ངེས་པར་དགེ་ལེགས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡི་རྣམས། སེམས་ཅན་སྡུག་བསྔལ་མཐའ་གཅིག་ཞུ། བསྐལ་པར་བྱེ་བ་གསུམ་མིན། ཆོས་བསྟན་ཙམ་གྱིས་ཞུ་གྱུར་ཅིག། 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 ད་ལྟ་ཀུན་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་འབྱུང་བ་འཆད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་། སློབ་མ་ཚང་མ་ལ་དེ་ནས་ག་རེ་ཟེར་དགོས་རེད། དགོངས་མེད་ཆ་ནས་ཨ་ནི་འཚམས་འདྲི་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་ང་ཚོ་དུས་ཚོད་སྐར་མ་ཁ་ཤས་ཤིག་རྗེས་ལ་ཐེབས་སོང་ནི་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན་ཧ། ད་ང་ཚོ་ད་རེས་མདོ་སྡེ་པའི་ག་རེ་ཟེར་དགོས་རེད། ད་གྲུབ་མཐའི་འདོད་ཚུལ། ཞི་བ་གྲུབ་མཐའི་འདོད་ཚུལ་ངོ་མ་འདི་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་ཞི་བ་གྲུབ་མཐའི་འདོད་ཚུལ་དེ་ལ་ས་བཅད་དབྱེ་བ་ཕྱེ་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གཞི་ཡི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ་ཟེར་ནས་གསུམ་ཡོད་རེད། ད་གྲུབ་མཐའ་སྤྱིར་བཏང་གི་གྲུབ་མཐའ་ག་འདྲ་བཤད་པ་ཡིན་ན་ཡང་ད་གཞི་ལམ་འབྲས་བུའི་གི་དེ་ནས་རྣམ་གཞག་གསུམ་པོ་ནང་ལ་བསྡུས་ཏེ་ཡོད་རེད། དེ་འདྲ་ཡིན་ཙང་ད་རེས་མདོ་སྡེ་པའི་གྲུབ་མཐའ་བཤད་ཡོང་དུས་ཙ་ནས་ཡང་གཞི་ཡི་འདོད་ཚུལ། ལམ་གྱི་འདོད་ཚུལ། ཨ་ནི་འབྲས་བུའི་འདོད་ཚུལ་ཟེར་ནས་གསུམ་ཡོད་རེད། དེ་ཞུས་ན། ག་རེ་ཟེར་དགོས་རེད་ད། དེ་ནས་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་ཙ་ནས། ནང་པའི་གི་ང་ཚོ་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ལྟ་བུ་ཅིག་ལ་བསམ་བློ་བཏང་ན། བཀའ་འགྱུར་དང་བསྟན་འགྱུར། རྒྱ་གར་མཁས་པས་མཛད་པའི་ལེགས་བཤད་བསྟན་འགྱུར། འདི་བསམ་བློ་བཏང་པ་ཡིན་ན་ད་དེའི་བར་སྡེ་ཚན་འདྲ་ཅིག་མ་བཟོས་ན་གསུམ་ལ་བགོ་ཆོག་གི་འདུག་སྡེ་ཚན་གསུམ་དེ་ག་རེ་རེད་ཟེར་ན། ནམ་རྒྱུན་ད་ཡང་ང་ཚོ་ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས། ད་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དང་ནང་པའི་ཆོས་ཟེར་དུས་ཙ་ནས་ད་འདི་གཞི་ལམ་འབྲས་གསུམ་གྱི་འདོད་ཚུལ་འདི་གསུམ་གྱི་ནང་ལ། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་ག་བ་ན་ཡོད་རེད་ཟེར་ན་གཞི་ཡི་འདོད་ཚུལ་དེ་ན་ཡོད་རེད། དེ་ནས་ལམ་དང་འབྲས་བུ་དེ་ད་ཆོས་རང་རེད། དེ་ཆོས་ཁས་ལེན་མཁན་ཞིག་ལ་མ་གཏོགས་སྐད་ཆ་དེ་བཤད་ས་ཡོད་མ་རེད། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུམ་གྱི་ནང་ནས་གཞི་ཡི་འདོད་ཚུལ་དེ་ན་ཡོད་དུས་ཙ་ནས་ད་དེ་ག་རེ་ཟེར་དགོས་རེད། ང་ཚོ་ཚང་མས་ཐུན་མོང་དུ་ཁས་ལེན་པ། ང་ཚོ་མིང་ཡང་ནང་པའི་ཚན་རིག་ཟེར་ནས་བཏགས་ཡོད་རེད། དེ་བཏགས་ཡག་གི་གནད་འགག་དེ་ག་རེ་ཟེར་ན་དེ་ཁོ་ག་རེ་ཟེར་དགོས་རེད། དེ་ཆོས་ཁས་ལེན་པ་དང་མི་ལེན་པའི་ཁྱད་པར་མེད་པ། ཁོ་རང་རྣམ་གཞག་དེ་ཕ་གི་ག་རེ་ཟེར་དགོས་རེད། སོ་སོའི་རིགས་པའི་ལམ་ནས་དཔྱད་པ་བྱས་པ་ཡིན་ན། ཨ་ནི་གྲུབ་བདེ་གཉིས་ཀྱི་ཡོད་པ་དང་། གྲུབ་བདེ་གཉིས་ཀྱི་ཡོད་པ་ཙམ་དུ་མ་ཟད་དེའི་གི་སོ་སོའི་གི་མི་ཚེ་གི་འཚོ་བ་དང་། ཨ་ནི་སོ་སོའི་མི་ཚེ་སྐྱེལ་སྟངས་ཀྱི་ཐོག་ལ་དང་། ཨ་ནི་གང་ཅིའི་གི་ཐོག་ལ་ཕན་ཐོགས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་སྐད་ཆ་ཞོར་ལ་ཞུས་ན། ད་ངས་ད་ལྟ་དེ་སོ་སོའི་གི་དེ་ནས་ག་རེ་ཟེར་དགོས་རེད། ཅིག་མི་ཚེ་གི་བརྒྱུད་རིམ་ནང་ལ་ཕན་ཐོགས་ཡོད་རེད་ཟེར་ཡ་དེ། དེ་ང་ཚོ་ཅིག་ནང་པ་ལ་ཞུགས་ཡོད་པ་དང་མེད་པའི་ཁྱད་པར་གང་ཡང་ཡོད་མ་རེད། ནང་པ་ལ་ཞུགས་མཁན། སོ་སོའི་ནང་པ་ལ་ཞུགས་ཡོད་མཁན་ཅིག་ཡིན་ན་འདྲ། མི་ཞུགས་མཁན་ཅིག་ཡིན་ན་འདྲ། ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་ཟེར་ཡ་དེ་ཧ་ཅང་གི་གཏིང་ཟབ་མོ་རྒྱ་ཆེན་པོ་ཞིག་ཟབ་པོ་ཡོད་རེད། འདི་ལ་སློབ་སྦྱོང་བྱས་པ་ཡིན་ན་ངེས་པར་དུ་ཁོ་ནང་ཆོས་ལ་ཞུགས་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་དེ་ག་རེ་ཟེར་དགོས་རེད། ཤེས་བྱ་དེ་གའི་དེ་སློབ་སྦྱོང་བྱས་པ་ཡིན་ན་གང་ཅིའི་གི་ཐོག་ནས་ཕན་ཐོགས་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཨ་ནི་ཚོང་རྒྱག་མཁན་ཅིག་ཡིན་ན་ཚོང་གི་སྡེ་ཚན་གྱི་ཐོག་ལ་ཕན་ཐོགས་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་སོ་སོའི་གི་ཅིག་ཁྲིམས་ལུགས་འདྲ་པོ་དེ་འདྲ་སློབ་སྦྱོང་བྱེད་མཁན་ཡིན་ན་དེའི་ཐོག་ལ་ཕན་ཐོགས་ཡོད་རེད། ཨ་ནི་ཉམས་ཞིབ་གང་དང་གང་བྱས་པ་ཡིན་ན་དེའི་ཐོག་ལ་ཕར་རྒྱ་སྐྱེད་ཡོད་པ། དེ་འདྲ་ཞིག་ཆགས་བསྡད་དུས་ཙ་ནས། ད་ང་ཚོ་ལམ་དང་འབྲས་བུར་སྐད་ཆ་བཤད་ཡོང་དུས་སྐབས་ལ་ཨ་ནི་ཅིག་སོ་སོའི་ནང་པ་ལ་ཞུགས་ཚར་མཁན་ཅིག་གིས་མ་གཏོགས་དེ་དང་ལེན་བྱེད་ཀྱི་མ་རེད་པ། འོ་འདུག་སེ་རེད། དེ་རིང་སང་ཉིན་ང་ཚོ་ད་འཛམ་བུ་གླིང་གི་དེ་ནས་ས་ཕྱོགས་ག་བ་ག་ས་ལ་ནང་པའི་གི་མཁས་པ་དང་དེ་ནས་ག་རེ་ཟེར་དགོས་རེད། ད་ཚན་རིག་གི་མཁས་པ་དེ་ཚོ་གི་བར་མཚམས་ལ་བགྲོ་གླེང་དང་ཞི་བདེ་རབ་དང་རིམ་པ་བྱེད་ཀྱི་ཡོད་རེད། དེ་བྱེད་ཡ་དེ་གཙོ་བོ་དེ་ག་རེའི་ཐོག་ལ་བྱེད་དགོས་རེད་ཟེར་ན་དམ་པའི་ཐོག་ལ་བྱེད་དགོས་རེད། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཐོག་ལ་སྐད་ཆ་བཤད་ཡོང་དུས་དེ་དངོས་གནས་ཕ་གི་ག་རེ་ཟེར་དགོས་རེད། དེ་དང་ཨ་ནི་ཚན་རིག་གི་ཆ་མང་པོ་ཅིག་མཐུན་པའི་ཆ་ཡོད་པ། ཕར་ལ་དེ་ནི་ཕ་གི་ག་རེ་ཟེར་དགོས་རེད། ཁ་གསབ་དང་རོགས་པ་བྱེད་དགོས་ཡ་མང་པོ་ཡོད་པ། ཨ་ནི་ཚུར་ལ་ཡང་ང་ཚོ་ཅིག་ཕྱི་རོལ་གྱི་རྡུལ་ཕྲ་རགས་ཀྱིས་མཚོན་པའི་དེ་འདྲའི་གི་སྐོར་ལ་ཅིག་འཇིག་རྟེན་ཆགས་ཚུལ་གྱིས་མཚོན་པའི་ཡང་དེ་འདྲའི་གི་སྐོར་ལ་ཅིག་ཁ་གསབ་དང་། དཔེར་ན་ཆ་བཞག་ན་ཅིག་ཉི་ཟླ་འཁོར་འགྲོས། དེ་འདྲའི་གི་ཐོག་ལ་ཡང་ཚུར་ལ་ཡང་ཁ་གསབ་བྱེད་ཡ་མང་པོ་ཡོད་པ། དེ་འདྲའི་ཆགས་འོང་དུས་སྐབས་ལ་དེ་རིང་སང་ཉིན་ང་ཚོ་ཅིག་ཚན་རིག་དང་ཨ་ནི་ནང་པའི་མཁས་པའི་བར་མཚམས་ལ་བགྲོ་གླེང་བྱེད་ས་དེ་ག་རེའི་སྐོར་ལ་བྱེད་དགོས་པ་རེད་ཟེར་ན་དམ་པའི་ཐོག་ལ་བྱེད་དགོས་པ་རེད། ད་ལྟ་ང་ཚོ་སྐད་ཆ་བཤད་དུས་སྐབས་ལ་གཞི་ལམ་འབྲས་གསུམ་གྱི་ནང་ལ་གཞི་ཡི་ཐོག་ལ་བྱེད་དགོས་པ་རེད། ཡང་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཐོག་ལ་ སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། ད་ལམ་དང་འབྲས་བུའི་སྐད་ཆ་དེ་ད་ལྟ་ཁོ་ག་རེ་ཟེར་དགོས་རེད། ཨ་ལས་བགྲོ་གླེང་བྱེད་ས་གི་གཞི་གི་ཐེག་ཆེན་འདྲ་དེ་མ་སོང་ན་ཐུན་མོང་བ་ཅིག་ཡོད་མ་རེད་བ། མི་དེ་དེ་བྱེད་ས་གི་རག་གི་ཡོད་མ་རེད། འོ་དེ་འདྲས་རེད་ད་དེ། ད་གཞི་ཡི་རྣམ་གཞག་དེ་ལ་ག་རེ་ཡོད་རེད་པས་ཟེར་ན། གཞི་ཡི་རྣམ་གཞག་དེ་ལ་ད་ཕར་གཞི་ཡི་འདོད་ཚུལ་དེ་ལ་ཕར་ཕྱེ་འོང་དུས་ཙ་ནས་ཡུལ་དང་ཡུལ་ཅན་གཉིས་ཕྱེ་ཡོད་རེད། ད་ཡུལ་དང་ཡུལ་ཅན་གཉིས་ཕྱེ་འོང་དུས་ཙ་ནས་དེ་ནས་ག་རེ་ཟེར་དགོས་རེད། དེ་ནས་ཡུལ་དང་ཡུལ་ཅན་གཉིས་འདོད་ཚུལ་གཉིས་ཕྱེ་ཡོད་རེད། གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་རྣམ་གཞག་དེ་ལ་ཡུལ་དང་ཡུལ་ཅན་གཉིས་ཕྱེ་ཡོད་རེད། ཡིན་དུས་ཙ་ནས་ད་དང་པོ་ཡུལ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ངས་དེ་ཞུས་ན། ད་དང་པོ་ཡུལ་སྐད་ཆ་བཤད་ཡོང་དུས་ཙ་ནས་ག་འདྲ་བཤད་ཡོད་རེད་ཟེར་ན། སྤྱིར་བཏང་དེ་ཡུལ་གྱི་རྣམ་གཞག་དེ་གས་དེ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ད་ཡུལ་གྱི་རྣམ་གཞག་དེ་གས་དེ་སྔོན་མ་ང་ཚོ་ག་རེ་ཟེར་དགོས་རེད། ཕལ་མོ་ཆེ། ང་ཚོ་བསྡུས་གྲྭ་སློབ་ཚན་ངོས་ནས་འགྲོ་ཚར་བ་ཡིན་ཚེ་དེ་ནང་ལ་ཞེ་ཅིག་ཕྲ་བའི་ཚུལ་ནས་འགྲོ་ཡང་འགྲོ་ཚར་རེད། ཡུལ་ཅན་གྱི་རྣམ་གཞག་སྐད་ཆ་བཤད་ཡོང་དུས་སྐབས་ལ་ད་ང་ཚོ་བློ་རིག་སྦྱང་དགོས་ཡོད་ར། དེ་དང་གཅིག་པ་ཡོང་གི་ཡོད་རེད། ད་དང་པོ་ཡུལ་གྱི་རྣམ་གཞག་དེ་བཤད་ཡོང་དུས་སྐབས་ལ་ག་འདྲས་བྱ་ཡོད་རེད་ཟེར་ན། བློ་ཡིས་རིག་པར་བྱ་བ་དེ་ཡུལ་གྱི་མཚན་ཉིད། ཡུལ་གྱི་མཚན་ཉིད། དང་པོ་ཡུལ་བྱས། ཨ་ནི་ད་ག་ནང་བཞིན་བྱས་ནས་ད་བློ་ཡིས་དེ་བྱ་རུང་བ་དེ་ཨ་ནི་ཤེས་བྱའི་མཚན་ཉིད། ཨ་ནི་ཡུལ་དང་ཡོད་པ་ཤེས་བྱ་གཞི་གྲུབ་རྣམས་དོན་གཅིག་སྔོན་མ་ང་ཚོ་ད་བསྡུས་གྲྭ་སློབ་ཚན་ཁྲིད་པའི་གནས་སྐབས་དེ་ལ་དོན་གཅིག་གི་ཆོས་དེ་ལ་ལྔ་ཟེར་ཡོད་པ། ཤེས་བྱ་ཡོད་པ་བྱ་བྱེད་གཞི་གྲུབ། ཡུལ་ཆོས་དྲུག་འདུག་བ། བྱས་ཙང་ཤེས་བྱ་ཡོད་པ་བྱ་བྱེད་གཞི་གྲུབ་ཡུལ་ཆོས། ད་འདི་ནང་ལ་གཙོ་དོན་གཅིག་གི་ཆོས་དེ་ལ་ག་རེ་ཟེར་དགོས་རེད། བཞི་བརྩི་བྱ། སྤྱིར་བཏང་ཞིག་ལྔ་བརྩི་ཡ་དྲུག་བརྩི་ཡ་བདུན་བརྩི་ཡ་བརྒྱད་བརྩི་ཡ་དགུ་བརྩི་ཡ་དེ་འདྲ་མང་པོ་ཡོད་རེད། ཡིན་ན་ད་བརྩི་སྟངས་སོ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 ་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། སྔོན་མ་ང་ཚོ་བསྡུས་གྲྭ་སློབ་ཚན་ཁྲིད་དུས་སྐབས་ལ་ལྔ་རེད་བ། ལྔ། དེ་ནང་ལ་ག་རེ་ཡོད་མ་རེད་ཟེར་ན་ཡུལ་ཡོད་མ་རེད། སྔོན་མ་གཞུང་ལུགས་ཆུང་ངུའི་སྐབས་ལ་སྐད་ཆ་བཤད་དུས་སྐབས་ལ་དེ་ནང་ལྔ་མ་གཏོགས་ཡུལ་ཡོད་མ་རེད། ཡུལ་དེ་ང་ཚོ་སྣོན་པ་རྒྱག་པ་ཡིན་པ་དེ་ནང་ལ། བྱས་ཙང་འདི་ནང་བརྩི་དུས་ཙ་ནས་ད་ལྟ་བཞི་བཞག་འདུག་བ། ད་གཅིག་པ་རེད། ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། འོ་དེ་འདྲ་རེད། ད་དང་པོ་ཡུལ་གྱི་མཚན་ཉིད་བཞག་དུས་སྐབས་ལ་ག་འདྲ་བཞག་ཡོད་རེད་ཟེར་ན། འདི་ན་དཔེ་ཆ་ནང་འདྲ་བཞག་འདུག་བ། བློ་ཡིས་རིག་པར་བྱ་བ་དེ་ཡུལ་གྱི་མཚན་ཉིད་བཞག་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། བློ་ཡིས་དེ་བྱ་རུང་དེ་ཨ་ནི་ཤེས་བྱའི་མཚན་ཉིད་བཞག་ཡོད་རེད། ད་དེའི་དཔེ་ག་རེ་ཟེར་དགོས་རེད། མཚན་ཉིད་དང་མཚོན་བྱ་དེ་གི་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེའི་མཚོན་བྱ་དང་མཚན་ཉིད་ཀྱི་ད་ང་ཚོ་འགྲེལ་བཤད་ཞིབ་ཚགས་པོ་ཅིག་སྐད་ཆ་བཤད་པ་ཡིན་ན་དཔེ་རྒྱ་ཆེན་པོ་གཏིང་ཟབ་མོ་དེ་འདྲ་བྱེད་རྒྱུ་ཡོད་རེད། ཡིན་ན་ཡང་ད་རིང་ང་ཚོ་འདི་ནི་ངོ་སྤྲོད་བྱེད་ཡ་དེ་ལ་ངས་ལ་དེའི་མཚན་ཉིད་དེ་འདི་ཞུས་ན། ད་ང་ཚོ་མིང་བེད་སྤྱོད་བཏང་གི་རེད་བ། གི་བཀྲ་ཤིས་དོན་གྲུབ། མིང་བེད་སྤྱོད་བཏང་དུས་ཙ་ནི་མཚོན་བྱ་གི་ཆ་ནས་བེད་སྤྱོད་བཏང་ན་ག་འདྲ་བཏང་འདུག་ཤེས་བྱ་ཟེར་ལབ་ཡོད་རེད། ཚིག་དེ་ཧ་ཅང་གི་གལ་ཆེན་པོ་རེད། ཤེས་བྱ་ཟེར་ཚིག་དེ། ཚིག་དེ་གི་ཐོག་ནས་ང་རང་ཚོ་ལ་སེམས་ཤུགས་སྤྲད་གི་རེད། ཚིག་དེ་གཅིག་པུའི་ཐོག་ནས་ང་རང་ཚོ་ལ་སྤོབས་པ་སྤྲད་གི་རེད། ཚིག་གཅིག་དེ་གཅིག་པུའི་ཐོག་ནས་ནི་ང་ཚོ་ལ་རེ་བ་ཟེར་བ་སྤྲད་གི་རེད། ག་རེ་བྱས་ནས་སྤྲད་གི་རེད་ཟེར་ན། ཤེས་བྱ་དང་ཡོད་པ་གཉིས་དོན་གཅིག་ཡིན་གསུངས་པ་རེད། དེ་ཟེར་དུས་སྐབས་ལ་ཤེས་བྱ་ཟེར་དུས་སྐབས་ལ། བོད་ཡིག་གི་ནང་ལ་དེ་ནི་ཤེས་བྱ་ཟེར་དུས་སྐབས་ལ། ཤེས་བྱ་དང་ཡོད་པ་དོན་གཅིག་བཞག་ནས་ཨ་ནི་ཡོད་པ་དང་ཤེས་བྱ་དོན་གཅིག་རེད་ལབ་དུས་སྐབས་ལ། ཤེས་བྱ་ཟེར་དུས་སྐབས་ལ། ཤེས་རྒྱུ་ཅིག་རེད་ཟེར་དགོས་པ་རེད། ཤེས་བྱ་ཟེར་དུས་སྐབས་ལ། ག་ས་ཤེས་རྒྱུ་གི་དོན་དག་ཅིག་རེད་ཟེར་དགོས་པ་རེད། དེ་ཡིན་དུས་དེའི་མིང་ཁོ་རང་གི་ཐོག་ནས་ང་རང་ཚོ་ལ་ག་རེ་བརྡ་ལན་བཏང་དགོས་པ་རེད་ཟེར་ན། སོ་སོས་ཀྱིས་འབད་རྩོལ་བྱས་པ་ཡིན་ན། སོ་སོས་ཀྱིས་འབད་རྩོལ་བྱས་པ་ཡིན་ན། ཡོད་པ་ག་འདྲ་ཅིག་ཡོད་པ་ག་འདྲ་ཅིག་ཡིན་ན་ཡང་། སོ་སོས་ཀྱིས་འབད་པ་དང་རྩོལ་བ་བསྟེན་པ་ཡིན་ན་ཤེས་ཐུབ་ཀྱི་རེད་ད། ཡོད་པ་ཟེར་ཡ་དེ་ཤེས་བྱ་ཅིག་ལ་བཞག་དགོས་རེད། ཡོད་ཚད་ཚང་མ་ཤེས་བྱ་རེད་ལབ་དུས་སྐབས་ལ། ཤེས་བྱ་ཟེར་དུས་ཤེས་པར་བྱ་བ་རེད་ཟེར་དུས་ཤེས་མཁན་ཅིག་གིས་ཤེས་ཐུབ་ཡ་གི་དོན་དག་ཅིག་རེད་ཟེར་དགོས་རེད་བ། དེ་ཟེར་ཡོང་དུས་སྐབས་ལ། ཨ་ནི་དེ་ཚིག་དེ་ག་རང་གི་ཐོག་ནས་ང་རང་ཚོ་ལ་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ཅིག་རེ་བ་ན་ག་རེ་སྤྲད་ཀྱི་རེད་ཟེར་ན། སོ་སོས་འབད་རྩོལ་བྱས་པ་ཡིན་ན་ཅི་ཅི་དང་ཅི་ཡིན་ན་ཅི་གང་དང་གང་ཡིན་ན་ཡང་། འབད་རྩོལ་བྱས་པ་ཡིན་ན་དེའི་མཐའ་ལ་ཤེས་ཐུབ་པ། ཤེས་རྒྱུ་ཅིག་ཡོད་པ། རྩ་བ་ཉིད་ནས་ཤེས་མི་ཐུབ་པ། འབད་རྩོལ་ཆི་འདྲ་བྱས་པ་ཡིན་ན་ཡང་ཤེས་མི་ཐུབ་ཀྱི་དེ་ནི་མ་ཡིན་པ། སོ་སོས་འབད་རྩོལ་བྱས་པ་ཡིན་ན་ཤེས་ཐུབ་པ། དེ་བསྟན་དགོས་རེད། ཐ་སྙད་དེ་གི་ཐོག་ནས། དེ་སྙིང་རྗེ་པོ་འདུག་དཔེ་མི་སྲིད་སྙིང་རྗེ་པོ་འདུག་དེ་ཡིན་དུས་སྐབས་ལ་དེ་དང་ཡོད་པ་དོན་གཅིག་རེད་ཟེར་ཡོང་དུས་སྐབས་ལ་ཡོད་ཚད་ཚང་མ་ཤེས་བྱ་རེད་ཟེར་ཡོང་དུས་སྐབས་ལ། ཚིག་དེ་རང་གི་ཐོག་ནས། ང་ཚོ་ད་ག་རེ་ཟེར་རྒྱ་ཆེན་པོ་བྱས་པ་ཡིན་ན། གང་ཟག་གཅིག་སངས་རྒྱས་ཀྱི་ཡོད་པ་དེ་ཚིག་དེ་རང་གི་ཐོག་ནས། གང་ཟག་གཅིག་གིས་ཤེས་བྱ་ཡོངས་སུ་རྫོགས་པ་དཔེ་དེ་མཁྱེན་ཐུབ་ཀྱི་ཡོད་པ་དེ་ཚིག་དེ་རང་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། གོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེའི་མིང་དེ་དཔེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་པ་རེད། ད་ནི་ངས་ག་རེ་ཟེར་དགོས་རེད། ད་ནི་ངས་འདི་ཟེར་དགོས་རེད། ད་དགེ་བཀྲ་ཤིས་བསྟན་འགྲོ། བྱས་ཙང་། ཤེས་བྱ་ཟེར་དུས་སྐབས་ལ། སོ་སོས་འབད་རྩོལ་བྱས་པ་ཡིན་ན། ཨ་ནི། ཡོད་པའི་རིགས་ག་འདྲ་ཅིག་ཡིན་ན་ཡང་ཤེས་མི་ཐུབ་པ་རྩ་ནས་ཡོད་མ་རེད། ཤེས་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། ཡོད་པ་ཟེར་དེ་ག་འདྲ་ཅིག་རེད། ཡོད་ཚད་ཚང་མ་རེད་བ། ད་ག་འདྲ་ཅིག་ཡོད་ན་ཡོད་ཚད་ཚང་མ་ཟེར་གྱི་ཡོད་རེད་བ། ཡོད་པ་དང་ཤེས་བྱ་གཉིས་པོ་དེ་དེ་གཅིག་རེད་ཟེར་འོང་དུས། ཡོད་ཚད་ཚང་མ་ཤེས་བྱ་རེད་ཟེར་དུས་སྐབས་ལ། མིའི་ཁོ་རང་ཤེས་བྱ་ཟེར་དུས་སྐབས་ལ། ཚིག་དེ་རང་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་འབད་པ་དང་བརྩོན་པ་བྱས་པ་ཡིན་ན། ཨ་ནི་ཅི་ག་འདྲ་ཅིག་ཡིན་ན་ཡང་དེ་ཤེས་ཐུབ་ཀྱི་ཡོད་པ། དེ་འདྲ་ཅིག་བསྟན་དགོས་པ་རེད། དེ་བྱེད་དུས་སྐབས་ལ་དེའི་ཐོག་ནས་ང་རང་ཚོ་ག་རེ་བྱེད། ང་རང་ཚོ་ལ་བརྡ་ལན་འདྲ་པོ་ག་རེ་བཏང་དགོས་པ་རེད་ཟེར་ན། དེའི་གི་ཐོག་ནས་ང་རང་ཚོ་ལ་རེ་བ་སྤྲད་ཀྱི་ཡོད་རེད། སེམས་ཤུགས་སྤྲད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། དེ་འདྲ་སྤྲད་ཐུབ་ཀྱི་ཡོད་རེད། ད་དེ་སྐད་ཆ་དེ་ཤེས་བྱ་ཟེར་ཡའི་སྐད་ཆ་དེ་ཏོག་ཙམ་རྒྱ་ཆེར་ཕར་བཏང་བ་ཡིན་ན། རྒྱ་ཆེར་བཏང་བ་ཡིན་ན། ག་རེ་ཟེར་དགོས་རེད་ཟེར་ན། ཨ་ནི། ཡོད་པ་དང་ཤེས་བྱ་དེ་གཅིག་རེད། ཡོད་ཚད་ཚང་མ་ཤེས་བྱ་རེད། ལབ་དུས་ཙང་ནི། གང་ཟག་རང་ཉིད་ཀྱིས་འབད་རྩོལ་བྱས་པ་ཡིན་ན། ཡོད་ཚད་ཚང་མ་ཤེས་ཐུབ་ཡ་ཡོད་ཆེད་ཅིག་རེད། ཤེས་མི་ཐུབ་ཡ་ཆེད་ནི་རེ་བ་མེད་པར་ག་ཚོད་འབད་རྩོལ་བྱས་ན་ཡང་ཤེས་མི་ཐུབ་ཅིག་གི་ཆེད་རྩ་ནས་ཡོད་མ་རེད། ཡིན་ནའི་ཤེས་མི་ཐུབ་ཡ་དེ་སོ་སོའི་ངོས་ནས་ཆ་རྐྱེན་མ་ཚང་བ་རེད། སོ་སོའི་ངོས་ནས་འབད་རྩོལ་གྱིས་མ་འདང་བ་རེད། སོ་སོའི་ངོས་ནས་བློ་སྦྱོང་གིས་མ་འདང་བ་རེད། སོ་སོའི་ངོས་ནས་ཆ་རྐྱེན་དེ་མ་འདང་བའི་ཐོག་ནས་རིགས་འགའ་ཞིག་ཤེས་མི་ཐུབ་པ་ཆགས་པ་རེད་མ་གཏོགས། སོ་སོའི་ངོས་ནས་འབད་རྩོལ་དང་སོ་སོའི་ངོས་ནས་ཆ་རྐྱེན་དེ་ཚང་གི་ཡོད་ན། བློ་སྦྱོང་བྱས། འབད་རྩོལ་བྱས། དེ་འདྲའི་གི་ཆ་རྐྱེན་དེ་ཚང་གི་ཡོད་ན། ཨ་ནི་ཡུལ་ཁོ་རང་གི་ངོས་ནས་རིགས་གཅིག་ག་ཚོད་འབད་རྩོལ་བྱས་པ་ཡིན་ན་ཁྱོན་ནས་ཤེས་ཀྱི་མེད་མཁན་ཅིག་དེ་འདྲའི་རིགས་རྩ་ནས་ཡོད་མ་རེད། གང་ཅི་ཅིག་ཡིན་ན་ཡང་། ཡོད་པའི་རིགས་གང་ཅི་ཅིག་ཡིན་ན་ཡང་། གང་ལྟར་ཁོ་ལ་བློ་སྦྱོང་བྱས། ཁོ་ལ་འབད་རྩོལ་བྱས་པ་ཡིན་ན། ཨ་ནི་གྲོལ་དགོས་ཡ་ཅིག་ཡོད་རེད། ཤེས་དགོས་ཡ་ཅིག་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་དེ་གི་མཐའ་དོན་དེ། ད་ནི་ང་ཚོ་གནད་འགག་སྐད་ཆ་དེ་དེ་རེད་བ། མཐའ་ལ་ག་རེ་བསྟན་དགོས་པ་རེད་ཟེར་ན། དེ་གི་གང་ཟག་ཡོངས་སུ་སངས་རྒྱས་ཀྱི་ཡོད་པ་དེ་ག་འདྲ་བསྟན་དགོས་པ་རེད་ཟེར་ན། གང་ཟག་གཅིག་གིས་འབད་རྩོལ་བྱས་པ་ཡིན་ན། སོ་སོའི་གི་ནུས་པས་ལྕོགས་པ་ཡིན་ན། འབད་རྩོལ་བྱས་པ་ཡིན་ན། དེའི་ཐོག་ནས་ཤེས་བྱ་ཡོངས་རྫོགས་དེ་ནང་བཞིན་ཤེས་པའི་སྐབས་ཅིག་ཡོད་རེད། དེ་དུས་སངས་རྒྱས་འགྲོ་རེད་བ། བྱས་ཙང་དེ་འདྲའི་བྱེད་དུས་སྐབས་ལ་འདིའི་མིང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ད་ཡུལ་ཟེར་དུས་ཙང་ནས་རེད་བ། གི་ཡུལ་ཟེར་དུས་མིང་དེ་སྙིང་རྗེ་པོ་ཡོད་རེད་བ། ཡུལ་ཟེར་དུས་སྐབས་ལ། ག་རེ་གི་ཡུལ་རེད་སྐད་ཆ་དེ་གོ་དགོས་རེད་བ། ཡུལ་ལབ་དུས་སྐབས་ལ་གང་གི་ཡུལ་རེད་ལབ་དུས་སྐབས་ལ། ཡིད་བྱེད་ཅིག་གི་ཡུལ་རེད་བ། བྱས་ཙང་ཡིད་བྱེད་ཅིག་གི་ཡུལ་ཡིན་དུས་ཙང་ནས། ཤེས་བྱ་ཡོངས་སུ་རྫོགས་པ། ཆོས་ཡོངས་སུ་རྫོགས་པ་དེ། ཡིད་བྱེད་ཅིག་གི་ཡུལ་ལ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་ལ། དེའི་ཐོག་ནས་ག་རེ་གོ་ཐུབ་ཀྱི་འདུག་ཟེར་ན། ཁོ་ཅིག་རྟོགས་མཁན་ཅིག་དང་། ཁོ་གྲུབ་མཁན་ཅིག་དང་། ཁོ་ཤེས་མཁན་ཅིག་གི་ཨ་ནི་ཡིད་བྱེད་ཅིག་ཡོད་ནས་དེའི་ཡུལ་ལ་ཆགས་ཀྱི་ཡོད་པ། དེ་སོང་ན་ཁོ་ཡོད་དུས་སྐབས་ལ་ཡུལ་ཟེར་ལབ་འོང་དུས་སྐབས་ལ་ཡང་ཡོད་པ་དང་ཡུལ་དེ་གཅིག་རེད་ཟེར་འོང་དུས་ཙང་ནས་ཡང་དེའི་ཐོག་ནས་ང་རང་ཚོ་ཡང་ཆོས་ཡོངས་སུ་རྫོགས་པ་དེ་ཤེས་བྱ་གཅིག་གི་ཡུལ་ཡིན་པ་དེ་གོ་ཐུབ་ཀྱི་འདུག་བ། ཐ་སྙད་ཀྱི་ང་ཚོ་མཚོན་བྱ་ཡུལ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། མཚན་ཉིད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཁོ་ལ་མིང་ག་རེ་བཏགས་ཡོད་ཟེར་ན། བློ་ཡིས་རིག་པར་བྱ་བ། བློ་ཡིས་རིག་པར་བྱ་བ་ཟེར་དུས་སྐབས་ལ། བློ་ཡིས་རིག་པར་བྱ་བ་ཟེར་དུས། བློ་ཟེར་དུས་སྐབས་ལ་ཡིད་བྱེད་དེ་བྱེད། ཡིད་བྱེད་ཅན་གྱིས་སོ་སོའི་གི་འབད་རྩོལ་བྱས་པ་ཡིན་ན། སོ་སོའི་གི་དེ་ནི་རྩོལ་བ་བསྟེན་པ་ཡིན་ན། སོ་སོའི་གི་དེ་ནི་དཔེ་བློ་ཤུགས་ཡིད་བྱེད་དེ་ནི་ཡུལ་དེ་གི་ཐོག་ལ་ག་ཚོད་ད་འབད་པ་དང་རྩོལ་བ་དང་གོམས་པ་བྱས་པ་ཡིན་ན། ཅི་གང་ཅི་བྱས་ན་ཡང་དེ་གི་རིག་ཐུབ་ཀྱི་རེད། དེ་ཤེས་ཐུབ་ཀྱི་རེད། ཟེར་དེ་གི་དོན་དག་དེ་ལ་བློ་ཡིས་རིག་པར་བྱ་བ། ཨོ་དེ་རེད། བློ་ཡིས་རིག་པར་བྱ་བ་ཟེར་གོ་དེ་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཤེས་བྱའི་མཚན་ཉིད་བྱ་དུས་སྐབས་ལ་ཡང་ག་རེ་བྱ་ཡོད་རེད་ཟེར་ན། ཨ་ནི་བློ་ཡི་ཡུལ་དུ་བྱ་རུང་བ། བློ་ཡི་ཡུལ་དུ་བྱ་རུང་བ་ཟེར་དུས་ཙང་ནི། ད་འདྲ་པོ་ཡོད་རེད་དེ་གཉིས། ཤེས་བྱ་ཟེར་དུས་སྐབས་ལ་བློ་ཡི་ཡུལ་དུ་བྱ་རུང་བ་ཟེར་དུས་སྐབས་ལ། ཨ་ནི་ཅིག་བློ་གང་ཡང་རུང་བ་ཅིག་གི་རེད་བ། ཨ་ནི་ཡུལ་ལ་སླེབས་ཐུབ་མཁན། བློ་གང་ཡང་རུང་བ་ཅིག་གིས་ཨ་ནི་ཤེས་ཐུབ་མཁན། ད་གཙོ་བོ་འདི་བྱ་རུང་བ་ཟེར་གཙོ་བོ་འདི་ཤེས་ཐུབ་པར་བྱ་དགོས་རེད་བ། བྱས་ཙང་ཤེས་བྱའི་གི་ཡུལ་ཕྲ་རགས་གང་ཅི་ཅིག་ཡིན་ན་ཡང་། སོ་སོའི་རྩོལ་བ་དང་འབད་རྩོལ་བྱས་པ་ཡིན་ན། ཨ་ནི་བློ་ཡི་ཡུལ་དུ་སླེབས་ཐུབ་པ་ཅིག་རེད། བློ་ཡིས་རྟོགས་ཐུབ་པ་ཅིག་རེད། བློ་ཡི་ཡུལ་དུ་ཤེས་རུང་བ་ཅིག་རེད། ཤེས་རྒྱུ་ཡོད་མཁན་ཅིག་རེད། རྟོགས་རྒྱུ་ཡོད་མཁན་ཅིག་རེད། ཡུལ་ལ་གྲུབ་རྒྱུ་ཡོད་མཁན་ཅིག་རེད་ཟེར། ད་གོ་དེ་གཙོ་བོ་དེ་འདྲ་ར་ཅིག་ས་རེད། བློ་ཡི་ཡུལ་དུ་བྱ་རུང་བ་ཟེར་གོ་དེ་དེ། དེ་འདྲ་ཟེར་ཡོང་དུས་སྐབས་ལ་དེ་ནི་ད་དེ་དག་དང་དོན་གཅིག་པའི་ཚིག་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཡུལ་ཡོད་པ་ཤེས་བྱ་གཞིར་གྲུབ་རྣམས་དོན་གཅིག་ཡིན་གསུངས་འདུག་ད་འདི་ནང་ལ་དོན་གཅིག་བཞི་བཞག་ཡོད་རེད། འདི་སེམས་གསལ་པོ་བཞག་རོགས་གྱིས། འདི་ནང་དོན་གཅིག་བཞི་བཞག་ཡོད་རེད། ང་ཚོ་འདི་རང་ནང་ལ་དེ་ནི་དོན་གཅིག་ག་རེ་བཞག་ཡོད་རེད་ཟེར་ན་དོན་གཅིག་ལྔ་བཞག་ཡོད་རེད། ད་འདི་རང་ནང་ལ་ག་རེ་ཟེར་དགོས་རེད། དོན་གཅིག་ལྔ་བཞག་དུས་སྐབས་ལ། ཨ་ནི་འདི་རང་ང་ཚོ་སྔས་མ་ཁྲིད་བཞག་རྒྱུ་གི་འདི་རང་ནང་ལ་དེ་ནི་མེད་བསྡད་པ་འདི་ནི་ཡོད་བསྡད་པ་དེ་ག་རེ་ཡོད་རེད། དོན་གཅིག་ནང་ལ་ག་རེ་ཡོད་རེད་ཟེར་ན་ཡུལ་དེ་ཡོད་རེད། ཡུལ་དེ་སྔས་མ་ང་ཚོ་བསྡུས་གྲྭ་སློབ་ཚན་ནང་ལ་དེ་ཡོད་མ་རེད། དེ་ཡིན་ཙང་སྔས་མ་ང་ཚོ་བསྡུས་གྲྭ་བསླབ་དུས་ཙང་ནི་ཡུལ་དེ་ཡང་སྣོན་པ་རྒྱག་ཡོད་པ། ཡུལ་དེ་ཡང་སྣོན་པ་རྒྱག་ཡོད་པ། སྣོན་པ་རྒྱག་པ་ཡིན་ན་ད་དྲུག་ཆགས་ཀྱི་རེད། འདི་ནང་བཞི་བཞག་ཡོད་རེད། ད་དེ་འདྲ་རེད། འདི་ནང་ལ་ད་ག་རེ་ཡོད་མ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཆོས་དེ་མི་འདུག་བ། འདི་ནང་ཆོས་དེ་མི་འདུག་བ། ཨ་ནི་ད་ག་ནང་བཞིན་གཞལ་བྱ་ཟེར་ཡ་དེ་མི་འདུག་བ། ཨོ་དེ་རེད། དེ་འདྲ་ཡིན་ཙང་། ད་དེ་ཚོ་ཡོད་མེད་ཀྱི་ཁྱད་པར་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་བཏང་གཅིག་དོན་གཅིག་གི་ཆོས་ཨ་ནི། འདི་རང་ནང་ལ་སྔས་མ་ལྔ་བཞག་ཡོད་རེད། འདི་ནང་བཞི་བཞག་ཡོད་རེད། ཨ་ནི་དེའི་གོ་ཏག་ཏག་གོ་བཞི་མ་གཏོགས་མེད་པ་རེད་པས། ལྔ་མ་གཏོགས་མེད་པ་རེད་པས། དེ་འདྲའི་རྩ་བ་ཉིད་ནས་མ་རེད། དྲུག་བདུན་བརྒྱད་དགུ་10 15་དེ་འདྲ་སོ་སོའི་གི་དེ་ནི་དཔེ་རིག་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་གཅིག་དཔེ་དེ་མང་པོ་རག་གི་རེད། དེ་འདྲ་ཟེར་དེ་གི་དགོངས་པ་བཞག་རོགས་གྱིས། དེ་འདྲ་ཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། ད་འདི་ནང་ལ། མཚན་ཉིད་གཉིས་མ་གཏོགས་བཞག་མི་འདུག་ད་མཚན་ཉིད་ང་ཚོ་གཞན་པ་དེ་ཅིག་བཞག་ཁ་བྱས་པ་ཡིན་ན། ཨ་ནི་ཡོད་པའི་མཚན་ཉིད་ག་རེ་བཞག་དགོས་རེད་ཟེར་ན། ཚད་མས་དམིགས་པ། ཨ་ནི་གཞི་གྲུབ་ཀྱི་མཚན་ཉིད་ག་རེ་ཟེར་ན་ཚད་མས་གྲུབ་པ། ད་དེ་འདི་ནང་ལ་ད་དོན་གཅིག་བཞི་གི་ནང་ནས་མཚན་ཉིད་གཉིས་མ་གཏོགས་བཞག་མི་འདུག་ད་གཉིས་དེ་ང་ཚོ་བཞག་པ་ཡིན་ན་འདུག་སེ་རེད། ཚད་མས་དམིགས་པ་ཡོད་པའི་མཚན་ཉིད་དང་། ཚད་མས་གྲུབ་པ་དེ་ཨ་ནི་གཞི་གྲུབ་ཀྱི་མཚན་ཉིད། འོ་འདུག་སེ་བྱས་ནས་བཞག་དགོས་རེད་ཟེར། མཚན་ཉིད་དེ་གི་དེ་ག་བ་ཡོད་རེད་ཟེར་ན། མཚན་ཉིད་དེ་གི་དེ་ག་བ་ཡོད་རེད་ཟེར་ན་ཆ་ཚང་ཡི་གེ་ད། ང་ཚོ་འདི་ནང་སློབ་མ་གསར་པ་དེ་ཚོ་ཡོད་ན། དེ་གི་གཞི་ལམ་ཆོས་ཉིད་ཀྱི་དེ་ནི་མགོ་ནས་མར་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ང་རང་སོ་སོ་ད་འདི་སྐོར་དེ་རེད། ད་འདི་སྐོར་དེ་དཔེ་ད་ཧ་ཅང་གི་ཞིབ་ཅིང་ཕྲ་བའི་ཐོག་ནས། སྔས་མ་ནི་གཞི་ལམ་ཆོས་ཉིད་ཀྱི་སློབ་ཚན་ཁྲིད་དུས་སྐབས་ལ་འགྲོ་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་། སློབ་མ་གསར་པ་དེ་གི་དེ་ལ་དེ་གི་ཡ། སྒྲ་འཇུག་དེ་གི་དེ་ལ་ཡ་ཐུགས་སྣང་གནང་རོགས་གྱིས། ཨ་ནི་སློབ་མ་རྙིང་པ་དེ་འདྲ་ཡིན་ན་ཡང་། འདི་དང་གོང་མ་དེ་གཉིས་ཡ་ཏོག་ཙམ་བྱས་ནས་སྦྱངས་ནས་ཨ་ནི། ང་ཚོ་ཅིག་སོ་སོ་གི་དཔེ་ཀློག་བཏང་ཡ་དང་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ། དེ་ནས་ག་རེ་ཟེར་དགོས་རེད། ད་སློབ་མ་རྙིང་པ་ཡིན་ན་ཡང་ད་འདི་སྐད་ཆ་དེ་ཚོ་ཡི་གེ་ང་ཚོ་སྔོན་མའི་འདི་ར་གཞི་ལམ་ཆོས་ཉིད་སྐད་ཆ་འདི་ཕར་སྦྱངས་ནས་སྐད་ཆ་ཞིག་ཕར་སྦྱངས་ནས་ཨ་ནི་བགྲོ་གླེང་དང་དེ་འདྲ་བྱེད་ཐུབ་པ་ཡིན་ན་ཡང་དེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཐོག་ལ་གོ་བ་མ་འདྲ་བ་དེ་འདྲ་ཡོང་རྒྱུ་ཡོད་རེད། ད་ང་ཚོ་ད་ལྟ་འདི་ནང་ལ་མཚན་ཉིད་བཞག་འོང་དུས་སྐབས་ལ་མཚན་ཉིད་ཆ་ཚང་དེ་རེད་དོ། མཚན་ཉིད་བཞི་ཀ་ག་རེ་ཆགས་བསྡད་འདུག་ཟེར་ན། བློ་གཅིག་གིས་ཅིག་གྲུབ་ཀྱི་ཡོད་མེད་དེ་འདྲའི་ཏན་ཏན་ཐོག་ལ་སླེབས་ཀྱི་འདུག་མཚན་ཉིད་བཞི་ཀ་དེ་ག་རེ་བྱས་པ་རེད་ཟེར་དུས་སྐབས་ལ་ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་དངོས་པོའི་གནས་ཚད་ལ་ཆོས་དེ་གྲུབ་མ་གྲུབ་དང་། ཆོས་དེ་ཡོད་མ་ཡོད་དེ་ག་རེ་སྐོར་ནས་བལྟ་དགོས་རེད། གང་འདྲས་བལྟ་དགོས་རེད་ཟེར་ན། ཁོ་ཕ་གི་ཆོས་དེ་དངོས་པོའི་གནས་ཚད་ལ་གནས་འདུག་མི་འདུག་སོ་སོ་གི་བརྟག་དཔྱད་དང་། བསམ་བློ་བཏང་དེ་འདྲས་བྱེད་འོང་དུས་ཙང་ནི་དངོས་པོའི་གནས་ཚད་ལ་གནས་ཡོད་པ་དེ་ཕ་གི་ག་སོགས་དེ་ར་འཕྲོད་ནས། གྲུབ་རྒྱུ་ཡོད་ངེས་ཤིག་དགོས་རེད་བ། ཨོ་དེ་འདུག་ཟེར་ཡ་གི་ཏག་ཏག་ཕར་གྲུབ་རྒྱུ་ཡོད་ངེས་ཅིག་གྲུབ་རྒྱུ་ཡོད་ངེས་ཅིག་དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད་ད། ཡོད་མི་ཡོད་ཀྱི་མཚམས་དེ་དེ་འདྲ་དེ་འདྲ་ཀུན་ནས་འཇལ་དགོས་རེད་ད། དེ་མ་གཏོགས་འཇལ་ཡ་ཅིག་མེད་པ། ཁོ་ཆོས་དེ་གཅིག་ཡོད་པ་དང་གཞན་པ་དེ་མེད་པ་དེ་ག་རེ་ཀུན་ནས་འཇལ་དགོས་རེད། ག་རེ་ཀུན་ནས་འཇལ་དགོས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ག་རེ་ཟེར་དགོས་རེད་ད། སེམས་ཅན་ག་རེ་ཟེར་དགོས་རེད། དུད་འགྲོ། ཨ་ནི་ར་འདྲ་བོ་ཅིག་ལབ་ན་ར་མགོ་ཡོད་རེད། རི་བོ་ལ་ར་མགོ་ཡོད་མ་རེད། ད་རི་བོ་ལ་ར་མགོ་མེད་པ་དང་ར་ལ་ར་མགོ་ཡོད་པ་དེ་ག་རེ་ཀུན་ནས་འཇལ་དགོས་རེད། གང་འདྲ་སེ་འཇལ་དགོས་རེད་ཟེར་དུས་སྐབས་ལ། འདུག་མི་འདུག་བརྟག་དཔྱད་བཏང་འོང་དུས་སྐབས་ལ། འདུག་མི་འདུག་ཟེར་ནས་བརྟག་དཔྱད་བཏང་འོང་དུས་དེ་བརྟག་དཔྱད་དེ་ག་རེ་བཏང་དགོས་རེད། བློ་ཡིས་བརྟག་དཔྱད་བཏང་དགོས་རེད་བ། བློ་ཡིས་བརྟག་དཔྱད་བཏང་དགོས་རེད་མ་གཏོགས་དེ་མ་ཡིན་པའི་བརྟག་དཔྱད་གཏོང་མཁན་གྱི་ཅ་ལག་གཞན་པ་ཅིག་མེད་པ། བློ་ཡིས་བརྟག་དཔྱད་བཏང་འོང་དུས་སྐབས་ལ། དངོས་གནས་པའི་ར་འདྲ་བོ་ར་མགོ་ཡོད་པ་དེ་ཁོ་བློ་ཡིས་བརྟག་དཔྱད་གཏོང་ན་གྲུབ་བདེ་རྙེད་རྒྱུ་ཡོད་པ། ཏག་ཏག་ཤེས་རྒྱུ་ཡོད་པ། དེ་ཤེས་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད། ཡང་ཅིག་གང་ཟག་གཅིག་གིས་ཐག་ཆོད་པ་མ་ཡིན་པ། ང་ཚོ་སེམས་ཅན་ཐུན་མོང་གི་གཅིག་གཅིག་གི་ཐོག་ནས་པའི་ལྟ་སྟངས་གཅིག་ཡོད་དེ་ངེས། ལྟ་སྟངས་གཅིག་པ་ཡོད་དེ་ངེས། སེམས་ཅན་ཐུན་མོང་གི་ཐོག་ནས་ལྟ་སྟངས་གཅིག་པ་ཡོད་དེ་ངེས། ཨོ་དེ་འདུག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 ་ཟེར་ཡ་གི་ལྟ་སྟངས་དང་གཅིག་པ་ཡོད་དེ་ངེས། དེ་འདྲའི་ཅིག་གྲུབ་རྒྱུ་ཡོད་ངེས་ཅིག་ཆགས་སོང་ན་ཡོད་ཟེར་གི་རེད་བ། དེ་ཟེར་ཡོང་དུས་སྐབས་ལ་ངས་ད་ལྟ་ཞུ་ཡ་ག་རེ་ཞུ་དགོས་པ་ཟེར་ན། ང་ཚོ་ཅིག་ཡོད་པ་ཟེར་ཡ་འདྲ་པོ། གཞི་གྲུབ་ཟེར་ཡ་འདྲ་པོ། དེ་ཚོ་ཚང་མའི་མཚན་ཉིད་ནང་ལ་ཚད་མས་དམིགས་ཚད་མས་གྲུབ་ཟེར་ཡ་གི་བློ་ཡིས་གྲུབ་མ་གྲུབ་ཐོག་རྒྱག་དགོས་ཡ་ག་རེ་ཟེར་ན། ཡོད་མེད་དེ་བློ་ཡིས་ཐག་ཆོད་ཡ་དེ་རེད་མ་གཏོགས་ཅིག་གཞན་ཐག་ཆོད་ཡ་ཡོད་མ་རེད། གཞན་ཐག་ཆོད་ཡོད་མ་རེད། དཔེར་ན་ཆ་བཞག་ན་ཅིག་རི་བོ་ར་འདྲ་བོ་ཅིག་ལ་འཁྲུལ་བསྡད་མཁན་གང་ཟག་ཅིག་གི་སྣང་ངོ་ལ་ར་ཡོད་རེད་བ། ཡིན་ན་ཡང་གང་ཟག་ཁོ་རང་གིས་བརྟག་དཔྱད་བཏང་ན་མེད་པ། རེད་བ། དཔེར་ན་ཆ་བཞག་ན་ཐག་ཉེ་རུ་འགྲོ། ར་ཡོད་ས་དེ་ལ་ལག་པ་བསྙབས་པ་ཡིན་ན་ར་ཀོ་མཁྲེགས་པོ་ཞིག་རག་གི་རེད་པས། རག་གི་མ་རེད། རང་ལ་ག་ར་རུ་ག་ཨ་མཆོག་དེ་རག་གི་རེད། ཨ་མཆོག་དེ་སྐྱེ་བོ་དེ་ག་ལ་ཁོ་སྙིང་ཉེ་རེད་བ། ར་ཀོ་རེད་ཡོད་མ་རེད། ཁོ་དེ་དེ་ག་སོ་དེ་དེ་རེད་བ། ད་པགས་པ་རེད་བ། དེ་འདྲ་ཡིན་དེ་ག་ལ་སོ་སོ་གི་བརྟག་དཔྱད་བཏང་པ་ཡིན་ན་ཡོད་དུ་མེད་དེ། བློ་ཡིས་བརྟག་དཔྱད་བཏང་ནས་མཐའ་ལ་གྲུབ་སྟེ་བློ་དེ་རྙེད་རྒྱུ་ཡོད་མེད་ཡོད་ལྟ་དགོས་དེ་ག་ལ། ཡོད་མེད་ཀྱི་མཚམས་དེ་དེ་ནས་སྒོ་ནས་འབྱེད་དགོས་དེ་ག་ལ། ཨ་ནི་ང་ཚོ་མཚན་ཉིད་འདི་གའི་ཡོངས་སུ་རྫོགས་པའི་ནང་ལ་ག་རེ་ཡོད་ཟེར་ན། བློ་དང་འབྲེལ་བ་ཡོད་པའི་བློ་ཡིས་རིག་པར་བྱ་བ་དང་། ཨ་ནི་བློ་ཡིས་བྱ་རུང་བ་ཟེར་ཡ་དང་། ཨ་ནི་ཚད་མས་དམིགས་པ་ཟེར་ཡ་དང་། ཚད་མས་གྲུབ་པ་ཟེར་ཡ་དེ་བློ་དང་འབྲེལ་བ་ཡོད་པའི་སྐད་ཆ་ཡོང་དགོས་ཡ་གནད་འགག་དེ་དེ་རེད། ད་སྐད་ཆ་སྡོམ་རྒྱག་ནས་ཞུས་པ་ཡིན་ན། ཡོད་དུ་མེད་ཟེར་ཡ་དེ། གཏན་འབེབས་དེ་ག་རེ་གིས་བྱེད་དགོས་རེད། མཐའ་བསྟུན་ན་ཚད་མ་ལ་བསྟུན་འགྲོ་རེད། བློ་ལ་ཐུག་དགོས་རེད། དེ་མ་གཏོགས་གཞན་པ་ཐུག་ས་ཅི་ཡང་ཡོད་མ་རེད། ཡོད་མེད་ཟེར་ཡ་གི་ཐག་གཅོད་ཡ་དེ་སུས་ཐག་གཅོད་དགོས་རེད། ཐག་གཅོད་ཡ་གི་ཁོ་ག་ས་ལྡེ་མིག་བཟོ་འདྲ་དེ་ག་རེ་ཡོད་རེད་ཟེར་ན། དེ་རེད། ག་རེ་ཟ། ང་ཚོ་ག་རེ་ཟེར་དགོས་རེད། བློ་ལ་ཐུག་འགྲོ་གི་ཡོད་རེད། ཚད་མ་ལ་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཅིག་ཡོད་པ་དང་གཞལ་བྱ་དང་གཞི་གྲུབ་ཚང་མ་མཚན་ཉིད་བཞག་འོང་དུས་བློ་དང་འབྲེལ་བ་ཡོད་དགོས་གནད་འགག་དེ་དེ་ཆགས་བསྡད་ཡོད་རེད། དེ་མ་གཏོགས་དེ་ལས་གཞན་པའི་ཨ་ནི་ཡོད་མེད་ཐག་གཅོད་ཡ་གི་དེ་ནི་སྤྱི་གཉིས་པ་ཅིག་ཡོད་མ་རེད། ཅ་ལག་གཉིས་པ་ཅིག་ཡོད་མ་རེད། ཅ་ལག་གཉིས་པ་ཅིག་ཡོད་མ་རེད། དཔེར་ན་སྒོ་ལྕགས་འདྲ་དུ་མ་སོང་ན་སྒོ་ཕྱེ་ཡ་གི་ཨ་ནི་ལྡེ་མིག་དེ་རེད། ད་ལྡེ་མིག་བཟོ་འདྲ་པོ་དེ་ཨ་ནི་འདི་ཆགས་བསྡད་ཡོད་རེད། ཚད་མ་ལ་ཐུག་བསྡད་ཡོད་རེད། ཡང་ད་དེ་སྐོར་དེ་ད་ང་ཚོ་དེ་ག་ཟེར་བྱས་ད་ཞིབ་ཚགས་པོ་མི་ཤེས་རེད་བ། དེ་སྐོར་དེ་ནི་ད་གིན་ཞུས་པ་ནང་བཞིན་བྱས་ན་ཡ་འདི་ར་ལ་ཡ་ལྟ་རོགས་བྱེད་ཨ། ད་དབྱེ་བ་བཞག་འོང་དེ་ག་ལ་དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ད་ཡག་པོ་ཡོད་རེད། དབྱེ་བ་དེ་ལ་ག་རེ་ཡོད་རེད་པས་ཟེར་ན། བདེན་པ་གཉིས་སུ་དབྱེ་བ། དབྱེ་བ་གཅིག་བྱས། རང་མཚན་དང་སྤྱི་མཚན་གཉིས་སུ་དབྱེ་བ། དབྱེ་སྒོ་གཉིས་པ་དེ་བྱས། གཉིས་སུ་དབྱེ་བ། དབྱེ་སྒོ་གསུམ་པ་དེ་བྱས། མངོན་གྱུར་དང་ལྐོག་གྱུར་གཉིས་སུ་དབྱེ་བ། དབྱེ་སྒོ་བཞི་པ་དེ་བྱས། དུས་གསུམ་དུ་དབྱེ་བ། དབྱེ་སྒོ་ལྔ་པ་དེ་བྱས། ཨ་ནི་ག་སོ་གཅིག་དང་ཐ་དད་གཉིས་སུ་དབྱེ་བ། དབྱེ་སྒོ་དྲུག་པ་དེ་རེད། ད་དབྱེ་བ་དེ་གའི་དེ་དམིགས་བསལ་གྱི་ཁྱད་ཆོས་ཡག་པོ་ཡོད་རེད། ཁྱད་ཆོས་ག་འདྲ་ཡོད་རེད་ཟེར་ན། ད་དང་པོ་བདེན་པ་གཉིས་རེད་བ། ད་དང་པོ་བདེན་པ་གཉིས་པོ་དེ་ག་རེ་ཡོད། ག་རེ་སྒོ་ནས་དབྱེ་བ་ཕྱེ་ཡོད་རེད་ཟེར་ན། བདེན་རྫུན་གྱི་སྒོ་ནས་དབྱེ་བ་ཕྱེ་ཡོད་རེད། ཤེས་བྱ་ལ་དེ་ནི་བདེན་པ་དང་རྫུན་པའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་བདེན་པ་གཉིས་དེ་རེད། དེ་དོན་བདེན་པ་ཟེར་ཡ་དེ་བདེན་པ་ཆགས་བསྡད་ཡོད་རེད། ཀུན་རྫོབ་བདེན་པ་ཟེར་ཡ་དེ་རྫུན་པ་རེད། དེ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ཤེས་བྱ་ལ་བདེན་རྫུན་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། བདེན་པ་གཉིས་ཆགས་བསྡད་ཡོད་རེད། དེ་གཅིག་རེད་སོང་ཨ། ཤེས་བྱ་ལ་བདེན་པ་དང་རྫུན་པའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་བདེན་པ་གཉིས་ཆགས་བསྡད་ཡོད་རེད། དེ་ནས་ཀུན་རྫོབ་དེ་དོན་བདེན་པ་དེ་བདེན་པ་ཆགས་བསྡད་ཡོད་རེད། ཀུན་རྫོབ་བདེན་པ་དེ་རྫུན་པ་ཆགས་བསྡད་ཡོད་རེད། དེ་ནས་གཞན་པ་གཅིག་དེ། རང་རྒྱུད་ཀྱི་མཚན་ཉིད་དབྱེ་བ་དེ་ག་རེ་ཡོད་རེད་པས་ཟེར་ན། ཁྱད་གཞི་ཁྱད་ཆོས་སྒོ་ནས། ད་ཤེས་བྱ་ལ་དཔེ་གི་ཁྱད་གཞི་དང་ཁྱད་ཆོས་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། རང་རྒྱུད་ཀྱི་མཚན་ཉིད་གཉིས་ཆགས་བསྡད་ཡོད་རེད། རང་མཚན་དེ་ཁྱད་གཞི་ཆགས་བསྡད་ཡོད་རེད། སྤྱི་མཚན་དེ་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁྱད་གཞི་ཆགས་བསྡད་ཡོད་རེད། སྤྱི་མཚན་ཟེར་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁྱད་གཞི་ཆགས་བསྡད་ཡོད་རེད། དེ་ཁྱད་གཞི་ཁྱད་ཆོས་སྒོ་ནས་དབྱེ་བ་དེ་རེད། ཤེས་བྱ་ལ། ད་དགག་སྒྲུབ་ཟེར་ཡ་དེ་བློ་ལ་འཆར་ཚུལ་གྱི་ཐོག་ནས། ག་རེ་ཟེར་དགོས་རེད། བློ་ལ་དཔེ་དེ་ཤེས་བྱ་བློ་ལ་འཆར་ཚུལ་སྒོ་ནས་གཉིས་ཕྱེ་དགོས་རེད། དགག་པ་དང་སྒྲུབ་པ་གཉིས། ཤེས་བྱ་ཡོངས་སུ་རྫོགས་པ་བློ་ལ་འཆར་ཚུལ་གྱི་ཐོག་ནས་དགག་སྒྲུབ་གཉིས་འདི་འདི་དགོས་ཡོད་རེད། བློ་ལ་འཆར་ཚུལ་གྱི་ཐོག་ནས་དགག་སྒྲུབ་གཉིས་རེད། ད་མངོན་གྱུར་དང་ལྐོག་གྱུར་གཉིས་ཟེར་དེ་ག་ལ་ཤེས་བྱ་ལ་མངོན་གྱུར་དང་ལྐོག་གྱུར་གཉིས་ཀྱི་དབྱེ་བ་ཕྱེ་ཡ་དེ་ཕྲ་རགས་ཀྱི་ཆ་ནས་རེད། ཤེས་བྱ་ཡོངས་སུ་རྫོགས་པ་དེ་ཕར་ཕྱེ་བཞག་ན་ཕྲ་རགས་གཉིས་རེད། རགས་པ་དེ་ལ་མངོན་གྱུར་ཟེར་གྱི་ཡོད་རེད། ཕྲ་བ་དེ་ལ་ལྐོག་གྱུར་ཟེར་གྱི་ཡོད་རེད། ད་ཤེས་བྱ་ལ་དུས་ཀྱི་ཆ་ནས་བྱས་པ་ཡིན་ན་དུས་གསུམ་རེད། ཤེས་བྱ་ལ་དུས་ཀྱི་ཆ་ནས་བྱས་པ་ཡིན་ན་དུས་གསུམ་རེད། འདས་པ་མ་འོངས་པ་ད་ལྟ་བ་ཟེར་དུས་གསུམ་སྒོ་ནས་ཕྱེ་རེད། དེ་ནས་ད་ཤེས་བྱ་ལ་གྲངས་ཀྱི་སྒོ་ནས་ཕྱེ་བ་ཡིན་ན། གྲངས་ཀའི་སྒོ་ནས་ཕྱེ་བ་ཡིན་ན་གཅིག་དང་ཐ་དད་གཉིས་དེ་རེད། ད་ཤེས་བྱ་ཡོངས་སུ་རྫོགས་པ་དེ་གཅིག་ཐ་དད་ཁོ་རང་ལ་འདུས་ཀྱི་ཡོད་རེད། དེ་གྲངས་ཀྱི་སྒོ་ནས་ཡར་ཕྱེ་བ་དེ་རེད། ད་དེ་མིང་དེ་མ་ནོར་བ་ཅིག་ལ་གསལ་པོ་བྱས་ནས་གསུང་རོགས་བྱེད། གལ་སྲིད་རྒན་གྱི་དོགས་པ་ཟ་ན་ངས་མཇུག་ལབ། ད་དབྱེ་གཞི་དེ་ཤེས་བྱ་ལ་བཞག་ཡོད་རེད་བ། དབྱེ་གཞི་ག་རེ་བཞག་དགོས་ཟེར་ན་ད་གིན་བཞི་པོ་དེ་རེད། ད་གིན་བཞི་པོ་དེ། ད་གིན་ངས་རེ་བཤད་དེ་དེ་ཡོད་པ་གཞལ་བྱ་ཤེས་བྱ་གཞི་གྲུབ་ཟེར་བཞི་པོ་དེ་དབྱེ་གཞིར་བཞག་ནས་ད་དེ་ལ་དབྱེ་སྒོ་མི་འདྲ་བ་ཅིག་དྲུག་བཞག་འདུག་བ། ད་དབྱེ་སྒོ་མི་འདྲ་བ་དྲུག་གི་ནང་ནས་དགེ་བཀྲ་ཤིས་འདུག་དབྱེ་སྒོ་མི་འདྲ་བ་དྲུག་གི་ནང་ནས་འདི་ང་ཚོ་སེམས་ལ་གསལ་པོ་བཞག་པ་ཞིག་ག་རེ་ཡོད་རེད་ཟེར་ན། དུས་གསུམ་ཟེར་ཡ་དེ་ད་ཁོ་དབྱེ་སྒོ་ཕྱེ་སྟངས་ཅིག་རེད་མ་གཏོགས་ཤེས་བྱ་ཡོངས་སུ་རྫོགས་པ་དུས་གསུམ་ནང་འདུས་ཀྱི་མ་རེད། ཤེས་བྱ་ཡོངས་སུ་རྫོགས་པ་དེ་དུས་གསུམ་ནང་ལ་འདུས་ཀྱི་ཡོད་མ་རེད། འདུས་ཐུབ་ཀྱི་ཡོད་མ་རེད། དེ་སེམས་ལ་བཞག་རོགས་གྱིས། ཤེས་བྱ་ཡོངས་སུ་རྫོགས་པ་དེ་དུས་གསུམ་ནང་ལ་འདུས་ཐུབ་ཀྱི་མ་རེད། དེ་དབྱེ་སྒོ་ཕྱེ་སྟངས་གཅིག་གི་ཐོག་ནས་བཞག་པ་རེད། ད་དེ་མ་གཏོགས་པའི། དེ་མ་གཏོགས་པའི་ག་རེ་ཟེར་དགོས་རེད། དེ་མ་གཏོགས་པའི་ནི་ག་རེ་ཟེར་དགོས་རེད། དེ་ནི་དབྱེ་སྒོ་གཞན་པ་ལྔ་དེ་ད་ཤེས་བྱ་ཡོངས་སུ་རྫོགས་པ་དེ་དབྱེ་སྒོ་གཞན་པ་ལྔ་ནང་བསྡུས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཤེས་བྱ་ཡོངས་རྫོགས་བདེན་པ་གཉིས་ནང་འདུས་ཀྱི་རེད། ཤེས་བྱ་ཡོངས་རྫོགས་རང་བཞིན་གཉིས་ནང་འདུས་ཀྱི་རེད། ཤེས་བྱ་ཡོངས་རྫོགས་དགག་སྒྲུབ་གཉིས་ནང་འདུས་ཀྱི་རེད། ཤེས་བྱ་ཡོངས་རྫོགས་དངོས་ལྐོག་གཉིས་ནང་འདུས་ཀྱི་རེད། ཤེས་བྱ་ཡོངས་རྫོགས་གཅིག་ཐ་དད་གཉིས་ནང་འདུས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནི། དེ་གསུམ་ཟེར་ཡ་དེ་ད་ཁོ་ཤེས་བྱ་ལ་དེ་གི་ཆ་ནས་དབྱེ་བ་ཅིག་ཕྱེ་དགོས་དུས་ཙང་ནི་ཨ་ནི་དེ་གསུམ་ཕྱེ་བ་རེད་བ། དེ་གསུམ་དེ་ཨ་ནི་འདས་པ་མ་འོངས་པ་ད་ལྟ་བ་གསུམ་པོ་དེ་དེ་གསུམ་ཕྱེ་བ་རེད་མ་གཏོགས་ཤེས་བྱ་ཡོངས་སུ་རྫོགས་པ་དེ་ནང་ལ་འདུས་ཀྱི་རེད་པས་ཟེར་ན་འདུས་ཐུབ་ཀྱི་མ་རེད། འོ་ད་དེ་འདྲ་བྱས་ནས་དགོངས་པ་ཞུ་བ་ཅིག་སོང་། ད་འདི་ནང་ད་རེས་ཞུ་དགོས་ཡ་དང་པོ་དེ་ཡིན་ད། ད་བདེན་པ་གཉིས་དེ་རེད་བ། བདེན་པ་གཉིས་དེ། ད་བདེན་པ་གཉིས་སྐད་ཆ་བཤད་ཡོང་དུས། ད་གྲུབ་མཐའ་སོ་སོའི་གི་དེ་ནས་བདེན་པ་གཉིས་བཞག་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ད་རེས་ང་ཚོ་བདེན་པ་གཉིས་བཤད་བསྡད་པ་དེ་དེ་རེད་ད། ག་རེ་ཟེར་དགོས་རེད། མདོ་སྡེ་པའི་བདེན་པ་གཉིས་དེ་རེད་ད། འདི་གྲུབ་མཐའ་དེ་མདོ་སྡེ་པའི་སྐད་ཆ་བཤད་དགོས་རེད་བ། ད་མདོ་སྡེ་པའི་བདེན་པ་གཉིས་དེ་ག་རེ་བཤད་དགོས་རེད་ཟེར་ན་ད་ད། ཀུན་རྫོབ་བདེན་པ་དེ་བདེན་པ་དངོས་གནས་དེ་ཆགས་བསྡད་ཡོད་རེད། དོན་དམ་པའི་བདེན། མ་རེད་མ་རེད། དོན་དམ་བདེན་པ་དེ་བདེན་པ་དངོས་གནས་དེ་ཆགས་བསྡད་ཡོད་རེད། ཀུན་རྫོབ་བདེན་པ་དེ་བདེན་པ་དངོས་གནས་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། དེ་རྫུན་པ་ཆགས་ཀྱི་ཡོད་རེད། དེ་གང་འདྲ་ཅིག་རེད་ཟེར་ན། དོན་དམ་བདེན་པ་ད་ད་རེས་མདོ་སྡེ་པའི་ལུགས་ཀྱི་རེད་ད། མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་ཟེར་ཡས་ཀྱི་ཨ་ནི། དོན་དམ་དེ་ག་ལ་བཞག་དགོས་རེད། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་ཟེར་ཡས་ཀྱི་དོན་དམ་དེ་ཨ་ནི་ག་ལ་བཞག་དགོས་རེད་ཟེར་ན། དངོས་སུ་ལ་བཞག་དགོས་རེད། ཁ་སང་ཁ་ཉིན་ང་ཚོ་བཤད་བསྡད་པའི་བློ་རིག་ནང་ལ་ཡོད་བསྡད་པའི་དངོས་སུ་ཡོད། དངོས་སུ་དེ་དོན་དམ་རེད། ད་དངོས་སུ་དེ་ཕྱོགས་ཐམས་ཅད་ནས་མ་འཁྲུལ་བ་རེད། ཕྱོགས་ཐམས་ཅད་ནས་མ་འཁྲུལ་བ་རེད། ག་རེ་ཟེར། ཁོ་ལ་འཁྲུལ་བའི་ཆ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་ཟེར་ཡ་གི་དོན་དམ་དེ་དངོས་སུ་བཞག་དགོས་རེད། དེ་འདྲ་ཡིན་དུས་ཙང་ནི་དངོས་སུ་གི་ད་སྣང་ཡུལ་ལ་བསྡད་ཐུབ་མཁན། དངོས་སུ་གི་སྣང་ཡུལ་ལ་བསྡད་ཐུབ་མཁན་རེད་ད། དངོས་སུ་གི་སྣང་ཡུལ། སྔོན་མ་ང་ཚོ་ཡུལ་དགུ་གི་ནང་ནས་སྣང་ཡུལ་གཟུང་ཡུལ་ཟེར་ཡ་ཅིག་ཡོད། དངོས་སུ་གི་སྣང་ཡུལ་གྱི་ཚུལ་དུ་བསྡད་ཐུབ་མཁན་དེ་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། དེ་འདྲའི་བྱེད་དུས་སྐབས་ལ་དོན་དམ་བདེན་པ་དེ་དངོས་གནས་དྲང་གནས་ཀྱི་ཁོ་ག་རེ་ཟེར་དགོས་རེད། བདེན་པ་དངོས་གནས་དེ་རེད། ག་རེ་ཟེར་ན་ཁོ་ལ་འཁྲུལ་བའི་ཆ་ཅི་ཡང་ཡོད་མ་རེད། ད་མདོ་སྡེ་པའི་ལུགས་ཀྱི་ཀུན་རྫོབ་བདེན་པ་ཟེར་ཡས་ཀྱི་ཀུན་རྫོབ་དེ་ག་རེ་ལ་སྦྱར་དགོས་རེད་ཟེར་ན། ཀུན་རྫོབ་བདེན་པ་ཟེར་ཡས་ཀྱི་ཀུན་རྫོབ་དེ། དེ་ནི་རྟོག་པ་ལ་བཞག་དགོས་རེད། ཀུན་རྫོབ་བདེན་པ་ཟེར་ཡས་ཀུན་རྫོབ་དེ་རྟོག་པ་རེད། རྟོག་པ་ཡིན་དུས་ཙང་ནི་ད་རྟོག་པ་ལ་སྐྱོན་མང་པོ་ཡོད་རེད། ཁོ་རང་འཁྲུལ་བ་རེད། ངེས་པར་དུ་ཁོ་འཁྲུལ་བ་རེད། ཡིད་ལ་འཁྲུལ་བ་རེད། དེའི་ཆ་ནས་ཨ་ནི་ཁོ་ཨ་ནི་སྐྱོན་གཅིག་ཡོད་རེད། དེ་ནས་སྐྱོན་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ཡུལ་རྗེན་པ་མཐོང་བ་ལ་ཁོས་འཇུག་གི་ཡོད་རེད། དཔེ་ཡུལ་ཇི་མ་ཇི་བཞིན་མཐོང་བ་ལ་རྟོག་པས་འཇུག་གི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། རྟོག་པ་འདི་ཨ་ནི་ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་རེད། ད་དེའི་ངོ་ལ་བདེན་པ། ད་ད་རེས་བདེན་པ་ཟེར་ཏེ་དེའི་ངོ་ལ་དཔྱད་པ་དེ་ཟེར་དགོས་པ་མ་རེད་ད། དེའི་ངོ་ལ་བའོ་དང་འདྲ་པོ་འདི་ནས་དེ་དེའི་ངོ་ལ་བདེན་པ། ང་ཚོ་སྐད་ཆ་དེ་བདེན་པ་རེད་རྫུན་པ་རེད་ཟེར་རྒྱུ་ར་དེའི་ངོ་ལ་བདེན་པ། དེ་ལ་ཀུན་རྫོབ་བདེན་པ། དེའི་ངོ་ལ་བདེན་པ་དེ་གི་བདེན་པའི་གོ་ཆོད་ཀྱི་ཡོད་མ་རེད། དེའི་ངོ་ལ་བདེན་པ་དེ་གི་བདེན་པའི་གོ་ཆོད་ཀྱི་ཡོད་མ་རེད། དོན་དམ་བདེན་པ་ཟེར་ཡས་ཀྱི་དོན་དམ་དེ་དངོས་སུ་ལ་བཞག་ནས་དེའི་ངོ་ལ་བདེན་པ་དེ་གི་བདེན་པའི་གོ་ཆོད་ཀྱི་ཡོད་རེད། དངོས་གནས་བདེན་པ་རེད། དེའི་ངོ་ལ་བདེན་པ་ཡིན་ན་དངོས་གནས་བདེན་པ་རེད། འོ་དེ་རེད། 所以说，这个真实与现前的显性境是什么呢？ འཁྲུལ་བའི་ཆ་ཅི་ཡང་ཡོད་མ་རེད། ཕྱོགས་ཐམས་ཅད་ནས་མ་འཁྲུལ་བ། འཁྲུལ་བའི་ཆ་ཅི་ཡང་མེད། ཚིག་དེ་ནུས་པ་ཆེ་བ་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་དཔེ་བཞག་ནས་ཞུས་པ་ཡིན་ན། ག་རེ་ཟེར་དགོས་རེད་ད། མི་གཅིག་ཁོ་རང་དཔེ་བདེན་པ་བདེན་རྐྱང་རེད། ཁོ་རང་གིས་གང་མཐོང་བ་དང་ཁོ་རང་གིས་གང་ཤེས་པ་དེ་བདེན་པ་ཅིག་མ་གཏོགས་མི་བདེན་པ་ཅིག་ཁྱོན་ནས་མེད་ན། ཁོ་རང་གིས་སྐད་ཆ་གང་བཤད་པ་དེ། ཁོ་རང་གིས་གང་ཤེས་པ་དེ། གང་མཐོང་བ་དེ་བདེན་པ། དངོས་གནས་ལ་གནས་དེ་ངས་དེ་འདྲའི་གི་མི་ཡག་པོ་ཅིག་ཡོད་ན། ད་དཔེར་ན་མི་གཞན་པ་ཅིག་ཁོ་རང་མ་ཡིན་པའི་མི་གཞན་པ་ཅིག་ཁོའི་ངོ་ལ་བདེན་པ་ཡི་མི་དེ་སྤུས་དག་པོ་ཡིན་ན་སྤུས་དག་པོ་རེད། ག་རེ་ཟེར་ན་ཁོ་རང་གིས་གང་མཐོང་བ་དང་གང་ཐོས་པ་དང་གང་ཤེས་པ་དེ་ཁྱོན་ནས་ནོར་མྱོང་ཡོད་མ་རེད། ནོར་མེད་པ་རེད་བ། དེ་ཡིན་དུས་སྐབས་ལ་བདེན་པ་ཆགས་བསྡད་པ་རེད། དངོས་གནས་བདེན་པ་རེད། ད་མི་གཉིས་པ་ཅིག་མི་གཉིས་པ་ཅིག་ཁོ་རང་རང་དཔེ་ག་དུས་ཡིན་ན་ནོར་བསྡད་མཁན་དེ་རེད། ཁོ་རང་ག་དུས་ཡིན་ན་ནོར་འཁྲུལ་ཤོར་བསྡད་མཁན་ནོར་བསྡད་མཁན་ཅིག་རེད། ནོར་བསྡད་མཁན་གྱི་དེ་འདྲའི་གི་མི་གཅིག་གི་ངོ་ལ། མི་གཉིས་པ་གཅིག་ཁྱི་མགོ་ལ་མི་བཟང་པོ་གཅིག་ཡིན་ན་བཟང་པོ་ཡིན་པའི་ངེས་པ་ཡོད་རེད་པས་ཟེར་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་ཁོ་རང་གི་མཐོང་ཚུལ་དེ་ཏག་ཏག་གནས་ཡོད་མ་རེད། ཁོའི་ངོ་ལ་མི་བཟང་པོ་ཡིན། ཁོས་མི་དེ་ཡག་པོ་ཡོད་རེད་ད་ཟེར་ན་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད། ག་ཟེར་ན་ཁོས་ག་དུས་ཡིན་ན་ཡག་པོ་དེ་ངན་པ་ལ་ནོར་བསྡད་མཁན། ངན་པ་དེ་ཡག་པོ་ལ་ནོར་བསྡད་མཁན་དེ་ཡིན་ཙང་། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་ཟེར་ཡ་ཀུན་རྫོབ་སྟོང་པ་དེ་ད་གིན་མི་ངན་པ་ལྟ་བུ་ཅིག་ལ་དཔེ་སྦྱར་དགོས་རེད། བདེན་སྟོང་བདེན་པ་ཟེར་ཡ་གི་བདེན་སྟོང་དངོས་སུ་དེ་དཔེ་མི་ཁྱོན་ནས་ནོར་འཁྲུལ་ཁྱོན་ནས་ཤོར་མ་མྱོང་མཁན། ཁོ་རང་གིས་གང་ཤེས་པ་གང་མཐོང་བ་ཏག་ཏག་དེ་ལ་གནས་བསྡད་མཁན་མི་ཅིག་ཡོད་པ་ཡིན་ན་འོ་དེ་འདྲ་ཅིག་ལ་དཔེ་སྦྱར་དགོས་རེད། དེའི་ངོ་ལ་དངོས་གནས་བཟང་པོ་ཡིན་ན་དངོས་གནས་བཟང་པོ་རེད། གཞན་པ་དེའི་ངོ་ལ་བཟང་པོ་ཡིན་ན་བཟང་པོ་ཡིན་པའི་སྐོར་ཤོད་དགོས་པ་མ་རེད། དེ་ཙམ་མ་ཟད་ད་ཀུན་རྫོབ་བདེན་པ་ཟེར་བའི་སྐབས་ལ་ག་རེ་གོ་གི་རེད་ཟེར་ན། ཚིག་གི་ནུས་པས་ག་རེ་གོ་གི་རེད་ཟེར་ན། ཀུན་རྫོབ་བདེན་པ་ཟེར་བའི་སྐབས་ལ་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་ཟེར་བའི་སྐབས་ལ་ད་ཁོ་རྫུན་མ་གང་ཅིག་ཆགས་ཀྱི་རེད་ཟེར་ན། ད་སྤྱི་མཚན་གྱི་རིགས་དེ་གས་དེ། བཏགས་པའི་རིགས་དེ་གས་དེ། ཨ་ནི་བློ་རྟོག་པའི་ངོ་ལ་སྣང་བ་ནང་བཞིན་དེ་ལ་གནས་ཡོད་མ་རེད། བློ་རྟོག་པའི་ངོ་ལ་སྣང་སྟངས་དེ་དང་དེ་ལ་གནས་སྟངས་གཉིས་པོ་དེ་ལོགས་ཀ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྫུན་པ་རེད། ད་བདེན་སྟོང་བདེན་པའི་རིགས་དེ་གས་དེ་བློ་དངོས་སུ་ལ་སྣང་བ་ནང་བཞིན་དོན་ལ་ཡང་ད་ག་རང་གནས་བསྡད་ཡོད་རེད། ཡུལ་ཁོ་རང་གི་འདུ་བྱེད་ཀྱི་ཆོས་དེ་གས་དེ་ཡུལ་ཁོ་རང་གི་གནས་སྟངས་དེ་དང་བློ་དངོས་སུ་ལ་གནས་སྣང་སྟངས་གཉིས་པོ་དེ་ཏག་ཏག་ཁོ་ར་ཆོད་དགོས་རེད། སྤྱི་མཚན་གྱི་རིགས་དེ་གས་དེ་བློ་རྟོག་པ་ལ་སྣང་སྟངས་དེ་དང་། དེ་ཁོ་རང་དངོས་པོའི་གནས་ཚུལ་ལ་གནས་སྟངས་གཉིས་པོ་དེ་ལོགས་ཀ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ཀུན་རྫོབ་བདེན་པ་དེ་རྫུན་པ་རེད་ཟེར་དགོས་ཡ་དེ། ཀུན་རྫོབ་བདེན་པ་དེ་བློ་རྟོག་པའི་ངོ་ལ་ཁོ་བདེན་བསྡད་ཡོད་རེད་ད། བློ་རྟོག་པའི་ངོ་ལ་བཟང་པོ་འདྲ་པོ་ཅིག་ཡོད་རེད། བཟང་པོ་ཟེར་ན་མི་འདུག་བློ་རྟོག་པའི་ངོ་ལ་ཏག་ཏག་དེ་དངོས་པོའི་གནས་ཚུལ་ལ་གནས་བསྡད་པ་འདྲ་པོ་ཅིག་བློ་རྟོག་པའི་ངོ་ལ་ནི་བདེན་སྟངས་དེ་དང་བློ་རྟོག་པའི་ངོ་ལ་ཡིན་བསམ་སྟངས་དེ་དང་རེད་འདུག་བསམ་སྟངས་དེ་དང་དངོས་པོའི་གནས་ཚུལ་ལ་གནས་སྟངས་གཉིས་པོ་དེ་ལོགས་ཀ་ཆགས་པ་ཡིན་ཙང་རྫུན་པ་རེད། རྫུན་པ་རེད། མི་བདེན་པ་རེད། བདེན་སྟོང་བདེན་པ་ཟེར་ཡ་དེ་བློ་དངོས་སུ་ངོ་ལ་སྣང་སྟངས་དེ་དང་ཁོ་རང་དངོས་པོའི་གནས་ཚུལ་ལ་གནས་སྟངས་གཉིས་པོ་དེ་ཏག་ཏག་ར་ཐུག་ཡོད་རེད། དེ་འདྲ་ཡིན་ཙང་བདེན་པ་རེད་ཟེར་ལབ་དེ་གནད་འགག་དེ་རེད་ད། ད་ཕལ་ཆེར་དེ་རིང་དེ་ནས་ཅིག་བཞག་དགོས་མེད་འགྲོ། ག་རེ་ཟེར་དགོས་རེད། གཟའ་ཟླ་བ་འདྲ་པོ་ཅིག་ཡིན་ན་རྒན་བཀྲ་ཤིས་བསྟན་འཛིན་རེད་བ། གཟའ་ཟླ་བ་འདྲ་པོ་ཅིག་ནི་ང་ཚོ་དུས་ཚོད་སྔ་པོ་རེད་བ། བྱས་ཙང་ངས་ད་དུང་དུས་ཚོད་ད་གིན་ང་ཚོ་དུས་ཚོད་ག་རེ་ཟེར་དགོས་རེད། ཆོས་ཐོག་ནས་ཡ་གི་དུས་ཚོད་དེ་ཡ་ཅིག་ཏོག་ཙམ་བསགས་ན་འགྲིག་གི་འདུག་དེ་ཡིན་ན་ཡང་ད་ད་ལྟའི་དུས་ཚོད་དེ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ད་ལྟ་ཁོང་ཚོ་གནས་ས་གི་ས་ཆ་དེ་མགོ་ལ་དཔེ་ཧ་ཅང་གི་དུས་ཚོད་ཕྱི་པོ་ཆགས་ཚར་བ་ཡིན་ཙང་། ཨ་ནི་ག་རེ་ཟེར་ཡང་ཟིན་དགོས་པ་དེ་འདྲ་ལ་ཡང་རྐྱེན་བྱེད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་། དེ་རིང་ང་ཚོ་དེ་འདྲ་ཅིག་ལ་བཞག་བཞག་གི་ད། ངས་དེ་ཞུས་ན་ངས་དེ་ཞུས་ད། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་རྣམ་པ་ཚོ་ཐུགས་ལྷོད་ལྷོད་གནང་རོགས་གྱིས་སོ། ག་རེ་ཟེར་ན། ང་ཚོ་རྒྱ་ནག་གི་དཔེ་ཞིག་འདུག་ཨ་ནི་ག་རེ་ཡོད་རེད་པས་ཟེར་ན། ང་རང་ཚོ་འདི་བློ་སྦྱོང་བྱེད་ཡ་དེ། ཨ་ནི་དུས་ཚོད་རྒྱུན་རིང་པོ་བསམ་བློ་བཏང་ནས་བློ་སྦྱོང་བྱེད་དགོས་རེད་མ་གཏོགས། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ནས་བྲེལ་བ་ཚ་པོའི་སྒོ་ནས་ཨ་ནི་སྦྱང་ན་སྦྱང་ཐུབ་ཡ་གང་ཡང་ཡོད་མ་རེད། རྒྱ་ནག་ལ་དཔེ་ཅིག་ཡོད་རེད་བ། 心急吃不了热豆腐 ཟེར་ཡ་དེ་དངོས་གནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡང་ང་ཚོ་ལྷོད་ལྷོད་བྱས་ནས་ཨ་ནི་བློ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་ཨ་ནི་འདུག་སེ་བྱས་ནས་ཟིན་ཁུལ་རུ་ཅིག་སང་འདི་ཞུ་ཡིན། འདི་ཞུས་ན། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ག་རེ་ཟེར་ཟིན་འཇགས་གནང་ཞུ་ཡིན། ཨ་ནི་རྒན་བཀྲ་ཤིས་སྒྲུབ་སྐུ་ཉིད་སོགས་རྒན་ལགས། ཨ་ནི་ཕྱི་ལོགས་ནས་བྲེལ་བ་ཚ་བོ་ཁུར་ནས་ཚུར་ལ་ཡང་དེ་སྐད་བརྗོད་དེ་འདྲ་བྱས་བྱས་ཐུགས་རྗེ་ཆེ་རྒན་ལགས། འོ་ཡ།